དེ་རིང་འདི་ནི་རྫོགས་ཆེན་པདྨ་དང་ལུང་རྟོགས་པདྨའི་གི་ཟུར་གི་གཙུག་ལག་ཁང་གི་ནང་དེ་འུ་ཅག་གི་ཆོས་གཅིག་གི་དམིགས་ཡུལ་བསྟན་ཏེ། ཆོས་ར་གཅིག་གི་ནང་ཆོས་གཅིག་གི་མཉམ་དུ་བསྡུས་ཡོད་ནི། དེ་གྲུབ་གཉིས་རིག་འཛིན་གོང་མའི་གདན་ས། འཇའ་ལུས་བར་སྐོར་སྤྲུལ་པའི་རྗེས་ཤུལ་འདི་མི་ཟིག་དུས་བསྐལ་པའི་ཁུག་སོ་འདི། དེ་ཐེག་ཆེན་མདོ་དང་སྔགས་ཀྱི་ཆོས་མཉམ་དུ་སྤྱོད་རྒྱུའི་སྐལ་བ་ལྡན་རྒྱུ་དེ། རྒྱུ་མེད་རྐྱེན་མེད་སྟབས་ལེགས་དེའི་དབང་གིས་བྱུང་ནི་ཟིག་ཆེ་ཡིན། འདི་སྔར་བསགས་བསོད་ནམས་ཀྱི་དབང་གིས་མཉམ་པར་འཛོམས་ཡིན། དེ་ཆོས་འཆད་ཉན་ཡེད་རྒྱུའི་སྨོན་ལམ་ཟིག་མཉམ་གི་ཐེབས་སོང་ནི་རྟགས་ཡིན་ནི་རེད། ད་འདིའི་ནང་ན་ཐུགས་རྗེ་ཡིད་སྤྲུལ་གྱི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་སོགས་བཞུགས་གི། ད་རུང་མཁས་བཙུན་གཉིས་ལྡན་གྱི་མཁན་སྤྲུལ་སྡེ་སྣོད་འཛིན་པ་མང་གི། དེ་དང་མཉམ་གི་མཆོག་གསུམ་སྐྱབས་ཀྱི་དྭངས་མ་ཡིས་བཟུང་། འཇིག་རྟེན་ཡང་དག་གི་ལྟ་བ་ཐད་ནས། དེ་ཉེར་སྐྱེ་ཕོ་མོ་ཆོས་དད་པ་ཡང་། ད་རེས་བདེ་ཆེན་ཞིང་ཁྲིད་ཀྱི་ཆོས་ཚོགས་འདིའི་ནང་མཉམ་གི་ཞུགས་ཡོད་ན། ད་འདི་ན་ཡོད་ནི་མང་ཆེ་བ་ས་ཆ་འདིའི་ཐོག་གི་མྱི་དང་། དེ་འབྲེལ་བསྡད་ཡོད་ནི་ཆོས་བརྒྱུད་གཅིག་གི་མྱི་ཏག་ཏག་ཡིན་ན། འདི་མདོ་ཁམས་གྲུབ་དབང་རྫོགས་ཆེན་པའི་གདན་ས་ཆོས་འཁོར་ཆེན་པོའི་ཉེ་འདབས་ཡོད་ནི་དང་། དེ་འབྲེལ་ནི་ཏག་ཏག་ཡིན་དུས་གི། ད་ས་ཆ་ཆོས་ས་ཆོས་ཡུལ་གི་མྱི་ཡིན་ནི་རེད། ས་ཡག་སི་གྲོ་མ་དེ་གཞན་གཅིག་དང་འདྲ་རྒྱུ་མ་རེད་བསམ་རྒྱུ་འདི་མཐོང་ཡོང་ས་བོ་ནི། དེ་ཁྱེད་ཉེར་སྐྱེ་ཕོ་མོ་ཚང་མས་ཆོས་ཉན་གི་དུས་ཚོད་ད། ཆུ་ཚོད་1-2་བོའི་ཚེ་ས་ཐོག་ག་བསྡད་དེ། ཆོས་ཁྲིད་མ་གཅིག་གི་བར་འདུག་ཚིག་ཡིས་ཁ་བརྡ་མི་བྱེད། རྣ་ཆོས་ཆོས་ཀྱི་སྒྲ་ཉན། སེམས་ཀྱི་ཆོས་ཀྱི་དོན་བསམ་དགོས་ནི་རེད། དེ་ཆོས་ཁྲིད་ཞུ་ཚེ་འཁོར་ལོ་བསྐོར་རྒྱུ་དང་ཕྲེང་བ་བགྲང་རྒྱུ་ཆེ་ག་སྤྱིར་བཏང་ཆོག་ནི་རེད། ད་རེས་ཆོས་ར་འདིའི་ནང་ལོ་18་མན་ཆད་ཁྲིད་མ་ཡོང་ཟེར་ནི་རེད། དེ་ཆི་ག་རེད་ཟེར་ན་ལོ་18་མན་ཆད་ཀྱི་མྱི་དེ་ཞག་ཞིག་ཡིན་ནི་རེད། ཆུང་སྐྱོན་ཡོད་ནི་རེད། སེམས་མ་ཞུགས་དུས་རང་གི་ཆོས་ཉན་མི་ཤེས། གཞན་ནི་ཉན་ཁ་མ་བཞག་དུས་དེའི་བར་གྱི་རང་གཞན་གཉིས་ཀྱིས་དོན་མེད་ཀྱི་སྡུག་ཟིག་བསགས་འགྱོ་ནི་རེད། དེ་ག་མ་ཡོང་ཟེར་ནི་རེད། སྤྱིར་ན་བདེ་ཆེན་ཞིང་སྒྲུབ་དང་བདེ་ཆེན་ཞིང་ཁྲིད་གཉིས་ཀ་ཡི་ཁྱད་པར་ཡོད་ནི་རེད། དེ་ཆོ་ག་ཟིག་ག་བརྟེན་ནས་དབུ་མཚན་དང་བསྙེན་པ་བགྲང་རྒྱུ་གཙོར་བཟུང་གི་སྒྲུབ་པ་ཞག་བདུན་གྱི་སྦྱོར་དངོས་རྗེས་གསུམ་བསྙེན་སྒྲུབ་ཀྱི་རྣམ་པ་ཆེན་པོ་དེ་ཞིང་སྒྲུབ་རེད། བཤད་ཁྲིད་ཀྱི་ཐོག་ནས་ཚིག་རེ་དང་དོན་རེ་བསྒྲགས་ཡིས་ཁྲིད་ཀ་ཡིས། དེ་ཁྲིད་ནས་དོན་དེ་ཁྲིད་གཞུང་ཡིས་ཐུན་བཞི་ཆག་མེད་ཀྱི་ཐོག་ནས་ཉམས་ལེན་ཡེད་རྒྱུ་བོ་དེ་ཞིང་ཁྲིད་རེད། ད་རེས་འུ་ཅག་གིས་མཁས་གྲུབ་ར་འགའ་ཨ་སི་གྲུབ་ཐོབ་ཀརྨ་ཆགས་མེད་ཚང་གི་མཛད་ནས་བདེ་སྨོན་དེ་ཁྲིད་ཀྱི་ལུགས་ལྟར་དུ་བཤད་ཀྱི་ཡོད་ནི་གི་ཞིང་ཁྲིད་ཡིན་ནི་རེད། དེ་ཡིན་ན་རབ་ཆོས་ཁྲིད་འདིའི་མགོ་རྔ་གཉིས་ཀ་ཚང་ནི་ཡིན་ནི་མི་ཚད་ཀྱི་ཐུན་བཞིའི་ཁྲིད་གཞུང་ཆག་མེད་ཀྱི་ཤུགས་བཏོན་ན་བཟང་ནི་རེད། ད་འབྲིང་ཡིན་ན་རང་རང་གི་ཁམས་དང་མོས་པ་དང་བསྟུན་ནས་དེ་དྭངས་ཤིང་དད་པའི་ཐོག་ནས་ཆོས་ར་རྡོག་ཕིག་རེ་བརྫིས་ནས་བཟང་འབྲེལ་རེ་བཞག་ན་ཡང་དེ་མ་སྐྱོན་པ་ཡིན་ནི་རེད། ད་ཐ་མ་ཡིན་ཡང་རང་གིས་ཆོས་ཟེར་གྱི་ལྕགས་མོ་ཟིག་སྒྲུབ་མ་ཤེས་མ་འགྲུབ་བཞག་ན་ཡང་དེ་གཞན་ན་གནོད་པ་མེད་ཀྱི། སྒྲུབ་པ་ཉམས་ལེན་ཡེད་སའི་དབེན་པའི་རི་ཁྲོད་ནས་བསམ་གཏན་གྱི་ཚེར་མ་མིག་ལྟོས་ངན་པ་མི་འཇོག་རྒྱུ་འདི་ཆེ་ནོ་ད་གསལ་བཤད་མ་ཡིས་ཀྱང་ཚང་མས་མཁྱེན་བཞིན་པ་ཡིན་ནི་རེད། དེ་ཅང་ཡང་སྲིད་མི་དགོས་ཤི། ད་ཐམས་ཅད་ཀྱི་ཆོས་ཁྲིད་ཀྱི་ཐ་སོ་བདེ་སྨོན་གྱི་དཔེ་ཆ་ཡི་ཏེ་ཡི་གེ་འབྲི་ན་ནི་ཉན་དགོས་ནི་རེད། ད་གི་ངར་ཅིག་གི་ཆོས་ཁྲིད་དངོས་ཀྱི་དབུ་བཟུང་རྒྱུ་ཡིན། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་ཟླ་མ་མཆིས་པ། དཔལ་མགོན་བླ་མ་དམ་པའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བདག་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་གི་ཞལ་བཟང་ལྟ་བུའི་མི་ངོམས་གེ་སར་འཛིན་པའི་མདངས་བཀྲ་ཞིང་། མཚན་དཔེའི་གཟི་འོད་སེམས་སྒྲ་གསལ་བའི་འགྲོ་ཀུན་མིག་གི་བདུད་རྩིར་གྱུར། ཐུགས་རྗེའི་འདབ་མ་ཀུན་ནས་བསྐྱོད་རུང་འཇིག་རྟེན་གསུམ་གྱི་ཁོངས་ཁྱབ་པ། ཐུབ་དབང་པདྨ་དཀར་པོའི་ཞབས་པད་དེ་རིང་བདག་བློས་ཡུན་འཚོར་ཀྱང་། བདེ་བ་ཅན་ན་འོད་དཔག་མེད་དེ་རི་བོ་ཏཱ་ལར་སྤྱན་རས་གཟིགས། འཛམ་བུའི་གླིང་དུ་པདྨ་རྒྱལ་པོ་འགྲོ་ལ་ཐ་དད་སྣང་གྱུར་ཀྱང་། སྐུ་གསུམ་མཛད་པའི་ངོ་བོ་གཅིག་སྟེ་དཔལ་ལྡན་སངས་རྒྱས་པདྨ་གྱིས། གངས་ལྗོངས་འགྲོ་ལ་ལྷག་པར་བརྩེ་བའི་ཐུགས་བརྩེའི་འོད་ཟེར་ཅན་ལ་འདུད། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུར་མངོན་སུམ་སྟོན་མཛད་པ། རྩ་བའི་བླ་མ་མཆོག་ལ་གསོལ་བ་འདེབས། བདག་གཞན་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། གང་ཞིག་གསེར་མཆོག་རང་བཞིན་རི་རབ་ལ་གནས། མནྡ་ར་དང་ལྷར་སྐྱེས་གནོད་སྦྱིན་དང་། གདེངས་ཀའི་ནོར་བུའི་འོད་ཀྱིས་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རིར་གནས་པར་གྱུར་ཞིང་། རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར་ཐོབ། སང་ཉིན་ཕྱིར་ནི་འདིར་གཤེགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཀྱི། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ནམ་མཁའི་མཐས་གཏུགས་འཇིག་རྟེན་ཐམས་ཅད་ན། ལྷ་ཀླུ་གནོད་སྦྱིན་དྲི་ཟ་ལྷ་མ་ཡིན། གྲུལ་བུམ་བྱ་དང་དོམ་བཅས་སོགས། རྫུ་འཕྲུལ་ཡོད་ལྡན་ཐམས་ཅད་འདིར་ཤོག་ཅིག་བསྐལ་པ་སྟོང་དུ་ཐོས་པ་རབ་དཀའ་ཞིང་། གང་ཞིག་ཐོས་ན་གཏན་དུ་བདེ་བྱེད་པ། བདེ་གཤེགས་གསུང་སྙན་བདུད་རྩི་ཆོས་ཀྱི་སྒྲ། བདག་གིས་སྦྱིན་གྱིས་དད་ཅིང་གུས་པས་ཉོན། གང་ཞིག་གཏན་གྱི་སྐྱབས་གནས་མཆོག་གྱུར་པ། དཀོན་མཆོག་གསུམ་གྱི་ཡོན་ཏན་བསམ་མི་ཁྱབ། དེ་ལ་དད་བྱས་རྣམ་སྨིན་ཡང་དེ་བཞིན་ཏེ། བསྐལ་པ་བྱེ་བ་ཁྲག་ཁྲིག་བགྲངས་ན་ཡང་། དཀོན་མཆོག་མཚན་ཐོས་ཙམ་ཡང་རྙེད་དཀའ་ཞིང་། རྣམ་པར་གྲོལ་བ་རིན་ཆེན་སྣ་ཚོགས་དང་། ཟབ་མོ་རྒྱལ་བའི་བཀའ་འདི་གུས་པས་ཉོན། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་ཆོས་འདི་འགྱུར་བར་ཤོག་ད་འོ་ན་ནམ་མཁའི་མཐའ་དང་མཉམ་པའི་མ་རྒན་རིགས་དྲུག་གི་སེམས་ཅན་དེ་ཐོག་མེད་ནས་མཐའ་མེད་ཀྱི་བར་དུས་རྟག་ཏུ་འཁོར་བར་འཁྱམས་པའི་སེམས་ཅན་དེ་སྡུག་བསྔལ་གསུམ་གྱིས་ཉམ་ཐག་པ་འདི་དག་ཐམས་ཅད་དེ་དཔལ་གདོད་མའི་མགོན་པོའི་གོ་འཕང་རིན་པོ་ཆེ་མཆོག་ལ་འགོད་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་ཉན་ནས་མི་ཚད། དེའི་དོན་ཚུལ་བཞིན་དུ་སྒྲུབ་པར་བགྱིའོ་བསམ་གྱིས། ད་བསམ་པ་བྱང་ཆུབ་སེམས་ཀྱི་ཀུན་སློང་དང་མ་འབྲལ་བ་ཟིག་གི་ཐོག་ནས་དེ་ཆོས་ཉན་དགོས་ནི་རེད། ད་བླ་མས་དེ་རིགས་ཡིས་ཆོས་བཤད་ཡི་ཡོང་ན་དེ་འདིའི་ནང་གི་ཕལ་ཆེ་བས་འོ་དེ་མོ་འདྲ་ཟིག་སེ་ལྟར་བསམ་གྱི་འདྲ་ཟིག་ད་བོད་མགོ་ནག་ཁ་མ་ནི་ལག་ཕྲེང་བ་ཅན་ཟིག་ཡིན་ནས་བཟུང་སྟེ། དེ་འགྲོ་བ་སེམས་ཅན་ཐམས་ཅད་ཟེར་གྱི་འདྲ་རེད་ད། སེམས་ཅན་ཐམས་ཅད་ཀྱི་དོན་ན་བསྔོ་ཟེར་གྱི་འདྲ་རེད། ད་ཁྱི་མིང་གི་ནག་ཤོག་སོང་ཟིག་གླེན་ལྐུགས་སོང་ཟིག་མིན་ན་དེ་ཕ་མ་རྒན་གསུམ་གྱི་ཁ་ད་ལ་སེར་སུག་ཤ་གི་གོ་མྱོང་རྒྱུ་རེད་བསམ་གི། ད་འདིའི་ནང་གི་མང་བོ་ཟིག་གིས་ནི་དེ་རང་གི་སངས་རྒྱས་ཆོས་སོགས་མ་ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ཡི་ཚད་མེད་བཞི་སྐོར་མའི་སེམས་ཅན་འདོན་གི་ཡོད་རྒྱུ་རེད། རེད་ད། འགྲོ་བ་སེམས་ཅན་ཐམས་ཅད་ཕ་མ་ཡིན་ལུགས་ད། ཡིན་ན་དེའི་ཆེད་དུ་སྙིང་ཐག་པ་ནས་དེ་ཆོས་སྒྲུབ་དགོས་བསམ་ཤེས་རྒྱུ་དེ་ཚོ་ད་སུའི་ཐད་གི་ཡིན་ན། དེ་ཁ་རྫིའི་དོན་ན་ཁེ་ནི་གཅིག་གི་མོ་དཀོན་པོ་ལོས་ཡིན་རེད། ད་ཡིན་ན་ཡང་དེ་ཐེག་པ་ཆེན་པོའི་ཆོས་སྒོ་ར་ཞུགས། དམ་པའི་ཆོས་རྣམ་པར་དག་པ་ཟིག་སྒྲུབ་པར་བྱེད་པ་ལ་ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་འདི་དེ་མེད་གི་ཐབས་མེད། ཡོད་ན་སངས་རྒྱས་སྒྲུབ་ལ་དེས་ཆོག་མེད་ན་སངས་རྒྱས་སྒྲུབ་ལ་ཐབས་ཆག་ནི་ཁུར་བོ། དེ་རྣམ་དག་བྱང་ཆུབ་ཀྱི་སེམས་མཆོག་འདི་ཡིན་ནི་རེད། རེད་ད། ད་རུང་དེའི་སྔོན་ན་དེ་ཆོས་རའི་ནང་གསར་གི་འཛུལ་ནས་ལས་དང་པོ་བ་ཆ་གིས་དེ་རང་ཆོས་བཤད་ནས་ཡོང་ན། ད་ཆོས་ཟེར་ཡི་གཅིག་གིས་བཤད་དུས་ནང་ངོ་ཡན་ཆ་གིས་ཞུ་ཡི་ཉན་དུས་དེ་མཐའ་མ་ཐོབ་འཇོག་རྒྱུ་ཟིག་ཡོད་རྒྱུ་ཆོས་ཟེར་རྒྱུ་བོ་དོན་ངོ་མས་བཤད་ན་ཆི་ཟིག་ཡིན། དེ་ཆོས་ཟེར་རྒྱུ་བོ་ལ་ཟ་རྒྱུ་ཟིག་རེད་ད་ལྡག་རྒྱུ་ཟིག་རེད། གོན་རྒྱུ་ཟིག་རེད་ད་བཏགས་རྒྱུ་ཟིག་རེད། དེ་མིན་ན་དེའི་ཆེད་ཀྱི་སྤྱོད་སྒོ་ཆི་ཟིག་ཅན་ཟིག་རེད། ད་ལྟ་གསལ་མོ་ཡིས་ཐོག་མར་ཤེས་དགོས། དེ་ཡིན་ན་ཆོས་ཟེར་རྒྱུ་འདི་ཟ་རྒྱུ་བས་ལྷག་ཟིག་གོན་རྒྱུ་བས་བཟང་ཟིག་འཛམ་བུའི་གླིང་གི་རྒྱུ་ནོར་ཡོད་ཚད་པོ་ཕྱོགས་གཅིག་གི་སྤུངས་ཡི་གདམ་ཁ་བསྐོར་ན། དེ་འཛམ་གླིང་གི་འབྱོར་བ་ཡི་མྱིག་གི་ཤར་ཐིག་ཙམ་ཟིག་མི་ཡི་དེ་གདམ་འཇོག་རྒྱུ་ཅན་གི། དེ་འཛམ་གླིང་གི་རྒྱུ་ནོར་ལས་ཀྱང་རྩ་བ་ཆེ་ནི་དེ་མོ་གལ་ཆེན་ཟིག་རེད། དེ་ལྟར་བརྩིས་ཏེ་འགའ་རེས་བསམ་ན། འཛམ་བུའི་གླིང་གི་རྒྱུ་ནོར་ཡོད་ན་སུ་ཆོས་མེད་ན་མེད་བསམ་ན་ཤེས་ཀྱི་མ་རེད་ད། དེ་འཛམ་བུའི་གླིང་གི་རྒྱུ་ནོར་མྱི་གཅིག་ག་དབང་ཁ་ཡིས་ཀྱང་། དེའི་མྱི་དེའི་སྡུག་བསྔལ་སེལ་ཐུབ་ནི་མ་རེད། ད་རུང་དེའི་ཐོག་སྡུག་བསྔལ་ཇེ་ཆེ་འགྱོ་ནི་རེད། དེ་འཛམ་བུའི་གླིང་གི་མི་ཚད་གླིང་བཞི་དབང་བསྒྱུར། དེ་མི་ཚད་ཀྱི་33་གི་ལྷ་ནི་དེ་ལྷའི་དབང་པོ་བརྒྱ་བྱིན་འདི་གཉིས་ཀྱི་གདན་གཅིག་གིས་འདུག་མྱོང་ནི་མྱི། འུ་ཚོ་འཛམ་གླིང་གི་མྱིའི་ནང་ནས་བུད་མྱོང་ནི་རེད་ད། ད་རུང་འདོད་པ་ཇེ་ཆེ་སོང་། འདོད་པ་ཁ་མ་གང་ཡིན། དེ་མཐའ་མ་སྡུག་བསྔལ་གྱི་ཤི་སོང་ནས་དཔེ་ཡོད་ནི་རེད། ད་ད་ལྟའི་སྐབས་ཡིན་ན་དེ་ནོར་ལོངས་སྤྱོད་འཛོམས་ནས་མྱི་མང་བོ་ཟིག་སེམས་མི་བདེ་ནས་སྙིང་གི་ན་ཚ་ཕོག་རྒྱུ་ད་ནི་རང་ཤི་རྒྱག་ཡི་རང་མེད་དུ་དེ་ཡེད་དགོས་ནི། དེ་དེ་མོ་ཅན་པོ་འཛམ་གླིང་གི་ས་ཆ་སོ་སོ་ན་གང་མང་མང་ཡོད་ནི་ཡིན་ན། ད་དེ་ཚོ་ཡི་ཆི་ཟིག་གི་མ་ཉན་ནི་རེད་ཟེར་ན། དེ་ནང་གི་བདེ་སྐྱིད་སྐྲུན་ཐབས་ཀྱི་ཆོས་མ་ཡོད་ནི་གི་རེད། དེ་ཆོས་སྒྲུབ་རྒྱུ་མེད་དུས་མྱིའི་འཚོ་བའི་ནང་གི་དོན་ཆེན་ངོ་མ་བོ་མ་ཚང་ནི་རེད། ད་སྤྱིར་གི་འུ་ཆོ་གིས་འདིར་གི་ཡིན་འདང་བརྒྱབ་ན། དེ་རང་ཟས་རྒྱུ་ཆོད། རོགས་ཟས་རྒྱུ་ཆོད། ས་སྟེང་ན་འཇོག་ཡོད་ཚད། དེ་མི་ཚད་ནམ་མཁའི་བྱ། ས་འོག་གི་འབུ་སྲིན་ལ་སོགས་པ། མདོར་ན་སྲོག་ཆགས་དབུགས་འགྱུར་ཚད་ཟིག་ཡོད་ཚད་པོ། དེ་ཉིན་མི་ལྟར་མཚན་མི་ཁམས་ཡི་གཅིག་རྒྱུག་གི་ལས་ཤི་ལྕགས་ཤི་འདུག་རྒྱུ་བོ་འདི། ཆི་ཟིག་གི་དོན་ན་ལས་ཤི་རྒྱུག་གི་ནི་རེད་ཟེར་ན། བདེ་བའི་དོན་ན་རྒྱུག་གི་ནི་རེད། ཚང་མ་མི་ཁམས་ཡི་བྲིས་ཤི་འདུག་དོན་དུ་བདེ་བ་ཟིག་ཨེ་ཐོབ་པ་བསམ་ནི་མིན་ན། དེ་སྡུག་བསྔལ་དོན་གཉེར་གི་ཆེད་དུ་ཆི་ག་ཡིན། ད་ཚང་མས་རང་རང་རང་གི་ཚོད་ཀྱི་བདེ་བ་བཙལ་རྒྱུ་ཆེད་དུ་རྒྱུག་གི་ཡོད་ནི་རེད། དེ་ཡིན་ན་ཆོས་པས་ཆོས་སྒྲུབ་རྒྱུ་དེ་ཡང་བདེ་བ་དོན་གཉེར་ལས་མ་འདས་ནི་ཟིག་རེད། དེ་ཡིན་སོང་ན་འུ་ཅག་གི་དམིགས་ཡུལ་ངོ་མ་བོ། དེ་བདེ་བ་ཟིག་ཐོབ་པའི་ཆེད་དུ་ཡིན་ན། ད་དང་པོ་སྔོན་ན་ཨེ་ཐོབ་གི་ལྟ་གི་འདུག་རྒྱུ་བདེ་བ་ཁུར་གི་ལ་ཆི་མོ་ཟིག་ཡིན་ཟིག་ཞིབ་འཇུག་ཟིག་ཡེད་དགོས་གི། དེ་བདེ་བ་དེའི་ལྡོག་ཟླ་གང་ཡིན་ན་མི་བདེ་བ་རེད་མོ། མི་བདེ་བ་ཟེར་ན་སྡུག་བསྔལ་རེད། དེ་ཡིན་ན་འུ་ཅག་འཁོར་བའི་སེམས་ཅན་འདི་བདེ་བ་ལྟར་མྱོང་མ་མྱོང་ནས་སྡུག་བསྔལ་ཏག་ཏག་མྱོང་ལོབས་པ་ཡིན་ནི་རེད། དེ་ངེད་ཅག་གི་ཉམས་མྱོང་གི་ཐོག་ནས་དང་པོ་སྡུག་བསྔལ་ཞིབ་འཇུག་ཟིག་ཡིན་ན། དེའི་ཞོར་བདེ་བ་བོ་ལ་ཆི་མོ་ཟིག་ཡིན་ཟིག་དེ་ཤེས་ཡོང་རྒྱུ་ནི་རེད་བསམ་གི། ད་འུ་ཅག་གིས་ཆ་བཞག་གི་ཡིན་ན་འཁྱག་ན་སྡུག་བསྔལ་རེད། ཚ་ཆེ་ན་སྡུག་བསྔལ་རེད། ལྟོགས་ན་སྡུག་བསྔལ་རེད། རྒྱགས་ཆེ་ན་ཡང་སྡུག་བསྔལ་རེད། བསྡད་ན་སྡུག་བསྔལ་རེད། འདུག་ཚོད་མེད་གི། སོང་ན་སྡུག་བསྔལ་རེད། དཀའ་ཡི་ཐང་ཆད་འཇོག་གི། དེ་སྐྱེ་རྒ་ན་འཆིའི་སྡུག་བསྔལ་སོགས་ཆེ་བཤད་རེད། དེ་མིན་ན་སྡུག་བསྔལ་ཏག་ཏག་རེད། དེ་ཡིན་ན་སྐྱེ་རྒ་ན་འཆིའི་སྡུག་བསྔལ་ར་གདོང་ལེན་ཡེད་ཐབས་མེད་གི། ད་མི་ན་མི་རྒས་མི་ཤི་ཐབས་མི་ཐོན་གི་མོ། དེ་ལྟ་མིན་ན་ཆ་ག་འགའ་རེ་ཡིས་ཅིག་ཞིག་ཤི་དངོས་པོའི་འབྱོར་བས་ད་ཅིག་ཅིག་རེ་ལས་ཀྱི་ལོན་ཁོ་ནི་རེད། དེ་ལུས་ཚོར་བདེ་བ་རེད་ད། ད་བཏང་སྙོམས་རེ་ཙམ་རེ་མཚམས་རེ་ཐོབ་ཐབས་ཐོན་གི་མོ་ད་ནི། དེ་ཕྱིའི་འབྱོར་བའི་མཐུན་རྐྱེན་གྱི་ཐོག་ནས་ཆི་མོའི་སྐྱིད་དགའ་ལོངས་སྤྱོད་སུ་འཛོམས་རུང་ད་རུང་མི་སྐྱིད་དེ་ཐམ་གང་ནས་བརྫིས་ནི་འདྲ་འདྲ། དེ་སྡུག་ཆེན་གྱི་རང་གྲོགས་སོགས་སྐྱེ་གི་འདུག་དགོས་ཟིག་བོ་དེ་གཙོ་བོ་སེམས་ཀྱི་སྡུག་བསྔལ། སྡུག་བསྔལ་གྱི་རྩ་བ་འདྲ་བོ་མ་ཆོད་ནས་དེ་གི་ཡིན་ནི་རེད། དེ་སེམས་ཀྱི་སྡུག་བསྔལ་ཐག་གཅོད་བཏང་ཡིས་སེམས་སྐྱིད་ཐབས་ཟིག་མ་ཐོན་དུས་ལུས་ཁུར་གེ་ཆི་མོ་སྐྱིད་རུང་སྐྱིད་ཀྱི་སྣང་བ་ཟིག་ནི་མ་རེད། དེ་སེམས་མི་བདེ་ནས་ཉི་མ་ཡིད་མི་བདེ་བའི་ཟས་ཟིག་རྙེད་ཡོད་དུས་ཟིག་ཆི་མོའི་ལྷའི་གཞལ་ཡས་ཁང་འདྲ་ཟིག་ནང་བཞག་ཡིས་དེ་འདོད་ཡོན་ལོངས་སྤྱོད་ཀྱི་བསྙེན་བཀུར་བྱས་བསྡད་ཀྱང་སྐྱིད་དེ་འོང་རྒྱུ་ཟིག་ནི་མ་རེད། སེམས་སྐྱིད་ཀྱི་གནས་སྐབས་ཟིག་ཆི་མོའི་རྟ་གདང་ར་གདང་ཟིག་ནང་འདི་ཁ་བཞག་བསྡད་ཀྱང་སྐྱིད་འདུག་ནི་རེད། དེས་ན་འུ་ཅག་གི་སྡུག་བསྔལ་འདི་དེ་ལུས་ཀྱི་སྡུག་བསྔལ་ཟིག་དང་སེམས་ཀྱི་སྡུག་བསྔལ་ཟིག་གི་གཉིས་ཀྱི་ཁོངས་འདུ་ནི་བོ་ཤེས་སོང་ནི་རེད། ད་ལྟ་ཤེས་དུས་འུ་ཅག་གིས་ཐོབ་དགོས་ཀྱི་བདེ་བ་དེ་དེ་ལུས་ཀྱི་བདེ་བ་ཟིག་དང་སེམས་ཀྱི་བདེ་བ་ཟིག་གི་གཉིས་ཡོད་ནི་བོ་དེའི་ཞོར་ལ་ཡང་ཧ་གོ་སོང་ནི་རེད། ད་དེ་མོ་ཡི་འུ་ཅག་གིས་ཞིབ་ཀྱི་བརྟག་དཔྱད་ཟིག་བཏང་བ་ན། ད་འུ་ཅག་གིས་ད་སྔ་ཡན་ཆད་ད་དེ་ཕྱིའི་འབྱོར་བ་ད་རྒྱུ་ཟིག་ཡོད་ན་ཅིག་སྐྱིད་སྣང་ཤར་བསྡད་ནི་རེད། དེ་སྐྱིད་པོ་ཡིན་ཟིག་དེ་རྒྱུ་རེད་བསམ་བསྡད་ནི་རེད། ད་དེ་དུས་དེ་རྒྱུ་ཡོད་ན་སྐྱིད་ཟིག་མེད་ཟིག་མོ། སྐྱིད་ཟིག་མ་དགོས་ད་སྡུག་ཟིག་འོ་ཡིན་ཟིག་དེ་ནང་སེམས་ཀྱི་བདེ་བ་རྒྱུ་གི་ཉོ་རྒྱུ་སྒྲུབ་རྒྱུ་མེད་ནི་སྟབས་ཀྱིས་རྒྱུ་ཡོད་ཐམས་ཅད་སྡུག་བསྔལ་ཆེར་སྐྱེད་དུ་དག་རེད་ཡོད་གི་མོ། ད་དགོས་རྒྱུ་ངོ་མ་བོ་ནང་སེམས་ཀྱི་བདེ་བ་རྙེད་དགོས་ནི་རེད་ཡོད་གི། དེ་སེམས་ཀྱི་བདེ་བ་ནང་ནས་རྒྱས་བསྡད་ན་ཕྱིའི་མཐུན་རྐྱེན་ཚོགས་དང་མ་ཚོགས་པ་མ་ལྟོས་ནས་ད་སྐྱིད་པོ་ཟེར་རྒྱུ་བོ་དེ་ཡིན་ཟིག་བསམ་རྒྱུའི་ར་འཕྲོད་ཡོང་ནི་རེད། ད་ད་རུང་ཞིབ་གི་བཤད་ན། ད་ང་ཟེར་ཡི། དེ་གཅེས་འཛིན་ཡེད་གི་འདུག་ས་འདྲ་བོ་དེ་གང་ཡིན་ནི་རེད་ཟེར་ན་ལུས་ངག་ཡིད་གསུམ་གི་ཚོགས་པ་འདི་ཟེར་ཁོ་ནི་རེད་མོ། ད་དེ་གསུམ་པོ་མ་འཛོམས་ན་ང་ཟེར་ཐུབ་ཡོད་ནི་མ་རེད། ད་ལུས་འདི་རྐྱང་བ་ང་ཡིན་ཁ་ཤས་ད། དེ་ཤི་བ་རོ་ང་ཟེར་དགོས་ཤེས་རེད། རོ་ང་མ་རེད་མོ། ངའི་རོ་ཟེར་ན་ཆོག་ནི་རེད། ངའི་ཅ་ལག་ཟེར་ནི་ཅན་པོ་དེ་དུས་ང་མ་ཡིན་པ་ཟིག་གོ་ཁོ་ནི་རེད། ད་ལུས་ངག་ཡིད་གསུམ་གི་ནང་ནས་དེ་ན་ངག་དེ་ཆི་རེད་དགོས་ཟེར་གི་ད། ད་ངག་གི་སྒྲ་སྐད་ཚིག་ཏུ་བཤད་གི་འདུག་རྒྱུ་འདི་དེ་ལུས་སེམས་གཉིས་ཀ་ཡི་བརྟེན་པའི་རྩ་གཉིས་ཀྱི་ཡི་གེ་གཡོ་བྱེད་ཀྱི་རླུང་གིས་བསྐུལ་བའི་རྩ་རླུང་གི་འདུ་བ་དམིགས་བསལ་བ་ཟིག་བརྟེན་ཡི་ཡོང་ནི་ཟིག་རེད། དེ་ཡིན་སོང་ན་ལུས་སེམས་གཉིས་ཀ་མེད་གི་རྒྱབ་སོ་ནས་ངག་ཡོད་ནི་མ་རེད། ད་སེམས་ཟེར་རྒྱུའི་རྣམ་པར་རྟོག་པ་རླུང་འདྲ་མོ་འདི་དེ་ལུས་ངག་གཉིས་ཀ་དབང་དུ་བསྒྱུར་ནས་རྒྱལ་པོ་འདྲ་བོ་ཡིན་ནི་རེད། སེམས་རྣམ་རྟོག་ཟེར་རྒྱུ་དེ་བསད་ན་གསོད་རྒྱུ་མེད་ནི། བདག་ན་བཏུལ་རྒྱུ་མེད་ནི། བཟུང་ན་འཛིན་རྒྱུ་མེད་ནི་རེད། ད་བཀག་ན་མི་ཁོག་ཡི་གླིང་བཞི་རི་རབ་རྒྱལ་པོ་གཉིས་ཀ་ད་ལྟ་ལྟ་བསྐོར་འཇོག་ནི། དེ་མི་དྲན་དགུ་དྲན་གི་དྲན་རྒྱུ་བློ་སྣ་ཡི་ཟ་རྒྱུ་མེད་ནི་ཟིག་སྐྱིད་བཏང་ན་གཅིག་སྐྱིད་ནི་འདྲ་ཟིག་མ་རེད། མགོ་རྒོད་པོ་ཞྭ་ནང་མི་ཆུད་དེ་རལ་བ་ནག་སོང་ནི། རྐང་རྒོད་པོ་ལྷམ་ནང་མི་ཆུད་དེ་སེན་མོ་སྔོ་ཤི་རེ་ཡོད་ནི། གཅིག་སྡུག་ན་གཅིག་སྡུག་ནི་འདྲ་ཟིག་ཡིན་ནི་མ་རེད། རྔ་མ་རྒྱུ་ཁུག་གི་གྲོང་ཡི་མར་རྒྱུད་ཀྱི་རྒྱལ་ཁང་ནང་སོ་འཛུལ་འཇོག་ས་ཡོད་བསམ་གྱི་དེ་མོ་སྐྱོར་ཆུང་ཟིག་ཡིན་ན། ད་དེའི་ཧ་ལ་མ་དེའི་བཀོད་འདོམས་གི་འོག་དེ་ནི། དེ་ལུས་ངག་གཉིས་ཀྱི་དེའི་རྫ་མི་ཆུད་དེའི་ཞབས་ཕྱི་མ་འགྲུབ་ཡི། དེ་ལུས་འབྱུང་བཞི་སོར་ལོ་སྐོར་སྐོར་འཕང་ལོ་སྒྲིབ་སྒྲིབ་ཡི་ཆུང་ནས་ཆེ་གཞོན་ནས་རྒས་གི་བར་མི་ཚིག་གི། དེ་སྐྱེ་བ་ཚེ་རབས་མང་བོ་ཡི་སྡུག་བསྔལ་ཟད་རྒྱུ་མེད་ནི་ཟིག་ནང་རྩི་གཏོང་གི་ཡོད་ནི་རེད། ད་དེའི་གྱོད་རྩ་ལས་ལ་མ་དགོས་ལན་ཆགས་ཟིག་ངོ་མས་དེ་རིང་འཇོག་རྒྱུ་ཟིག་ཁ་ཡིན་ན། དེ་དམར་ནག་གྱོད་ཀྱི་རྩ་བ་བཞི་བརྒྱ་ནད་ཀྱི་ས་བོན་རྩ་བ་ངར་འཛིན་གྱི་འགོང་བོ། དེ་ང་མེད་ང་བདག་མེད་བདག་ཏུ་འཛིན་ནས་འདྲེ་རྒན་དེ་ཡ་ཐུག་གི། ད་ལུས་ངག་གཉིས་ཀ་ཡི་སེམས་ཀྱི་དབང་ཆི་མོ་ཟིག་བསྒྱུར་ཡོད་ས་གི། དེ་སེམས་དགའ་དུས་ལུས་དགའ་དགོས་ཐུག་ནི་རེད། སེམས་སྡུག་དུས་ལུས་ངུ་དགོས་ཐུག་ནི་རེད། དེ་སེམས་ཀྱི་དབང་བསྒྱུར་གྱི་སྐུ་གི་རེད་མིན་གི། མྱི་མགོ་སྐམ་པོའི་ནང་ནས་མཆིལ་མ་རློན་པ་ཟིག་ཆེ་ཡོང་ཡོང་དོན་མེད་པ་ནི་མ་རེད། དེ་སེམས་མེད་ཀྱི་བེམ་པོ་རྡོ་ཟིག་ཁྱོད་ཤི་ཟིན་ན་སྡུག་གི་ད་ནི་ཁྱོད་ཚེ་རིང་ཟིག་དགའ་རྒྱུ་མེད་གི་མོ། ད་ལྟ་གཅིག་རེད། དེ་ཡིན་ན་འུ་ཅག་གིས་དོན་གཉེར་ཡེད་རྒྱུའི་བདེ་བ་དེ། དེ་རིགས་གཉིས་ཡོད་ནི་གི་ནང་གི་གཙོ་བོ་ནང་སེམས་ཀྱི་བདེ་བ་དེ་རྩ་བ་མ་ཤེས་དེ་སྒྲུབ་མ་ཤེས་རེད། ཕྱིའི་མཐུན་རྐྱེན་ཆུང་ཆུང་ཟིག་གི་བདེ་བ་ཐོབ་སྣང་ཤར་ཡིན། དེ་མགོ་འཁོར་སོང་ནི་བོ་འཁྲིག་ཟིག་ད་འུ་ཅག་གི་ས་ཆི་རེད། ང་སྐྱིད་དགོས་ནི་རེད། ང་བདེ་དགོས་ནི་རེད། རེད་ད་ང་ཟེར་རྒྱུ་ལུས་འདི་ཡིན་སྣང་ཤར་ཡིན། དེ་དེ་ཕན་ཟིག་ཐོགས་རྒྱུ་ཆེད་དུ་རྒྱུག་གི་བསྡད་ནི་བོ། ད་ཕན་ཟིག་མ་དགོས་གནོད་ཟིག་སྐྱིད་ཟིག་མ་དགོས་སྡུག་ཟིག་རེད་དེ། དེ་ང་ཨེ་སྐྱིད་ལྟ་ས་གི་ང་ཨེ་སྡུག་ལྟ་གི་ནི་འདྲ་ཟིག་ད་སྔ་རེད་སོང་ནི་རེད། དེ་ལ་མ་གཞི་ལུས་ཟེར་རྒྱུ་འདི་མྱིང་ཆི་ག་བཏགས་ནི་ཁྱེད་ཅག་གིས་ཨེ་ཤེས། འདུས་པ་ཤོད་གྱུར་ཡི་ལུས་ཀྱི་ཡིན་ནི་གི་ལུས་ཟེར་ནི་རེད། ད་འདི་ལོ་ཆ་ཟིག་གི་སྐྱུར་རྒྱུ་ཡིན་ན། དེ་དོ་དགོང་སང་ཉིན་ཟིག་གི་སྐྱུར་རྒྱུ་ཡིན་ན་གང་ལྟར་སྐྱུར་རྒྱུ་ཡིན་ནི་རེད། ད་དབྱར་བུའི་རྒྱུ་རྫས་ཟིག་འདྲ་ཟིག་ཡིན་ནི་རེད། བྱུང་ཡང་འབྱུང་ཁུངས་ནས་བྱུང་ན་ད་ཐིམ་ཡང་འབྱུང་ལུང་དུ་ཐིམ་རྒྱུ་ཟིག་ཡིན་ནི་རེད། དེ་མྱིའི་སྲོག་དང་ཚེ་གི་གཏན་འཁེལ་གྱི་ད་ལུས་ཁུར་གི་ཡུན་རིང་ཟིག་འདང་ནི་མ་རེད། འདི་ཟད་འགྱོ་ནི་རེད། རྙིང་འགྱོ་ནི་རེད། རྙིང་ཡི་འཐོར་འགྱོ་ནི་རེད། ཅ་ལག་རྙིང་བ་ང་ཡིན་འདི་འདྲ་འདྲ་ཡིན་ནི་རེད། དཔེ་བཞག་ན་སྒ་སྒྲིག་རྙིང་བ་ཆག་ཐོ་ཟིག་འདྲ་ཟིག་ཡིན་ནི་རེད། སྔ་བའི་ད་གཅིག་ལས་ཤ་ཡི་ལྷུ་ལག་ཆེ་རེ་སོ་བརྗེ་ཤ་ཡིན་ནི་རེད་མོ། ད་བར་ཚིག་གང་ནས་ཡིན་ན་མི་རིགས་ཀྱི་མང་བོ་ཟིག་བུད་དེ་དེ་ཅག་ཅག་ས་རྫུ་ཟིག་ཟིག་རེད་འགྱོ་ཤོག་མོ། དེ་ད་གཅིག་ཡིན་ནི་རེད། དེ་ལྟ་བུའི་ང་གཅེས་འཛིན་ཡིན་བསམ་ན་ང་ངོ་མ་བོ། ད་ང་ཡིར་འཛིན་མཁན་ཁུར་གེ་ཕན་ཐོགས་རྒྱུ་ཟིག་གི་སེམས་ཀྱི་བདེ་སྐྱིད་ཟིག་ཡོང་ན་དེ་བདེ་བ་དུས་ཤིག་ཆེ་ཤོས་ནི་རེད། ད་དོན་གཉེར་ཡེ་ཤེས་ན་ཚེ་འདིའི་ང་གི་མི་ཚེ་ཚེ་རབས་མང་བོའི་ང་དེ་སྐྱིད་པོ་ཡོང་ཐབས་ཀྱི་བདེ་བ་ཟིག་སྒྲུབ་ཤེས་ན་དེ་ལ་གཅིག་གཅིག་ཡུན་རིང་གི་འདང་རྒྱག་ཟིག་ཡིན་ནི་རེད། ད་དེ་མོ་ཡིས་གོམ་པ་རིམ་བགྲོད་ཀྱི་ཤེས་རབ་ཟིག་འཕེལ་ཁ་ཡིན་ན་དེ་བར་ཚིག་ང་ཟེར་རྒྱུ་དེ་ཡང་གཞི་མེད་འཁྲུལ་བའི་རྟགས་ནི་ཟིག་ཡིན་ནོ་ཤེས། དེ་གཏན་ལ་ཕབ་འོང་དུས་བདག་མེད་ཀྱི་ལྟ་བའི་གཉིས་འཛིན་གྱི་འཁྲུལ་བ་ཞིག་ཡིན། དེ་མཁའ་མཉམ་བདེ་ཆེན་གྱི་རྒྱལ་ས་ཟིག་ཟིན་གྱི་ཡོད་ནི་རེད། ཡིན་ན་ངར་ཆེ་གི་ཞ་ཞི་ཡ་གོམ་ལི་པོ་ལུག་རྩ་བཀོད་ནི་འདྲ་འདྲ། དེ་ལས་དང་བོ་སྐད་ཆ་མི་མཐུན་དུས། དེ་དབུགས་ཆེ་གི་དུ་རུ་ཡི་སེམས་ཀྱི་བདེ་བ་བཙལ་ན་ད་ལུས་སེམས་གཉིས་ཀྱི་བདེ་བ་མཉམ་གྱི་ཐོབ་རྒྱུ་ནི་དེ་བློ་སྣ་ཆེན་པོ་ཟིག་གི་བློ་སྒོ་ཕྱེ་ཐུབ་སོང་ནི་རེད། ད་འཇིག་རྟེན་གཏམ་གྱི་ཁ་དཔེ། དེ་ཅིའི་ཧོར་ཧོར་འབྲོང་ཧོབ་མཐའ་གསུམ་དྲན་སྔ་ཕྱི་མ་གཏོགས་འདྲ་འདྲ་ཡིན་ཟེར་ནི་རེད། ད་ཤེས་རབ་ཡོད་མེད་ད་དྲན་ཐུབ་མི་ཐུབ། དྲན་སྔ་ཕྱི་ཟིག་གི་ཚེ་འདི་ཡོད་པ་བཟང་ངན་ཤོར་སོང་ནི་འདྲ་ཟིག་གི་དེ་ཚེ་ཕྱི་མ་ཡི་དེ་བས་སྡུག་ཟིག་དེ་ཁེ་དང་ཉེན་ཁ་གཉིས་ཀྱི་ཐོབ་ཤོར་ཧ་སོང་ཆེན་པོ་ཟིག་རྒྱུག་འགྱོ་རྒྱུ་ནི་རེད། ད་ཐ་ན་ངར་གཅིག་གི་ཕྱོགས་སྡོམ་ཟིག་བརྒྱབ་ན་དེ་ལུས་ཀྱི་བདེ་བ་དེ་བདེ་བ་ངོ་མ་བོ་ཡིན་སྣང་ཤར་ཡི་དེའི་དོན་ན་རྒྱུག་གི་འདུག་ས་གི། ད་སྔ་ཉི་མ་ཡན་ཆད་ད་སྲན་སྒམ་ཐུ་ས་གི་སྲན་ལོག་དབའ་བ་འདྲེ་ཤོར་ཡི། དེ་ཕུ་ནས་ཤ་ཤོར་མདོ་ནས་ཤི་ཤོར། ཁ་ཤ་རི་རྒྱལ་གྱི་རྩེ་ནས་ཤོར་ན་ཉ་ཤ་རྒྱ་མཚོའི་འགྲམ་ནས་ཤོར་བསྡད་དེ་དེ་མཐའ་མ་ཅི་རུང་ལོག་བཏང་ང་ད་འཆི་བདག་སང་གི་སྒོ་རྩ་ཡི་སྐྱེ་མེད་མགོ་འདྲེར་ལྷུང་ཆི་ཡེ་གོ་ནོ་འདི་ཡིན་ན། ད་རུང་མ་སྔ་མ་ཕྱི་རེད། དེ་ཁྱེད་རང་དང་མོ་དཀར་ཡིག་རེད་འདང་སོ་རང་གི་ལག་ཡོད་ནི་ཡིན་ན་ད་ནང་སེམས་ཀྱི་བདེ་བ་བོ་ཁྱོད་ཀྱིས་སྒྲུབ་དགོས་ནི་རེད་ཟེར་ན། དེ་ནང་སེམས་ཀྱི་བདེ་བ་དེ་དམ་པའི་ལྷ་ཆོས་ཀྱིས་སྒྲུབ་ན་མ་གཏོགས་ལམ་གཞན་ནས་རྙེད་ཐབས་ཟིག་ཡོད་ནི་མ་རེད། དེ་གཉིས་བདེ་སྡུག་གཉིས་ཀ་ཡོང་སའི་གཞི་རྟེན་དེ་ལུས་སེམས་གཉིས་ཀ་མིན་གི་ཡོད་ནི་མ་རེད། ནང་པ་སངས་རྒྱས་པའི་ཆོས་ཀྱིས་མྱིའི་སེམས་ཀྱི་ནད་དང་སྡུག་བསྔལ་བཅོས་ཐུབ་ནི་རེད། སེམས་རྒྱུད་དུ་དུལ་བའི་ཡོན་ཏན་ཟིག་ནང་མེད་བཏང་རྗེས་ན་དེ་རེ་དོགས་ཏག་ཏག་གི་ངང་ནས་དེ་མྱི་ཚེ་སྡུག་བསྔལ་གྱི་སྐྱེལ་དགོས་ནི་ཟིག་ཡོང་ནི་རེད། ད་འདི་བདེ་ཕྱི་མར་སྐྱིད་རྒྱུ་བོ་དེ་དམ་པའི་ལྷ་ཆོས་སྒྲུབ་ནས་འབྲས་བུ་ཡིན་ནི་རེད། དེ་འདི་མི་བདེ་ཕྱི་མར་མི་སྐྱིད་ཟེར་བོ་མི་དགེ་སྡིག་པ་བསགས་ནས་རྣམ་སྨིན་ཡིན་ནོ། ད་དཔེ་བླངས་ན་དུག་ཤིང་གི་ས་བོན་ཟིག་བཏབ་བཞག་ན་དུག་སྐྱེ་ནོ། དེ་སྨན་ཤིང་གི་ས་བོན་ཟིག་བཏབ་ན་སྨན་སྐྱེ་ནོ། དེ་དཔྱིད་ཟླ་གསུམ་རོང་བའི་རྨོ་རྐོ་སོ་ནམ་ཡིན་ན་སྟོན་ཟླ་གསུམ་ཞིང་ལོ་ཏོག་ལེན་འཇོག་ནོ། དགུན་ཟླ་གསུམ་འབྲོག་པའི་ཕྱུགས་ལུག་འཚོ་སྐྱོང་ཡིན་ན་དབྱར་ཟླ་གསུམ་བོད་ལུག་འོ་བཞོན་འཕེལ་གྱི་འགྲོ་བོ། དེ་རྒྱུ་མ་བརྟེན་ནས་འབྲས་བུ་ཟིག་རྒྱུ་མེད་རྐྱེན་མེད་ཀྱི་བྱ་བ་ཟིག་བསྐྲུན་ནི་མ་རེད། དེ་ཡིན་སོང་ན་སྐད་ཆའི་སྙིང་དོན་ངོ་མ་བོ་ཆི་ཟིག་ཡིན་ནི་རེད་ཟེར་ན། དེ་ནང་གི་བདེ་སྐྱིད་འདི་ཡང་བསྐྱར་ཞིབ་འཇུག་ཟིག་ཡིན་ན། འདི་དབྱེ་བ་ཡོད་ནི་ཟིག་རེད། འདི་གྲུབ་མཐའི་བློ་བསྒྱུར་ནུས་མྱི་ཟིག་གིས་བཤད་ན་དེ་ཟག་བཅས་ཀྱི་བདེ་བ་དང་ཟག་མེད་ཀྱི་བདེ་བ་ཟེར་ནི་རེད། ད་ངས་བཤད་རྒྱུའི་ང་དང་ང་ཡིར་འཛིན་པའི་སེམས་འདི་ཡོད་ཚར་ནས་བཟུང་སྟེ་ཉོན་མོངས་པ་དང་འདྲེས་སོང་ནི་ཟིག་ཡིན་ན། ད་དགེ་བ་བསྒྲུབས་ན་དེ་ཟག་བཅས་ཀྱི་དགེ་བ་རེད། ད་དེའི་འབྲས་བུ་བདེ་བ་མྱོང་ན་ཟག་བཅས་ཀྱི་བདེ་བ་ཟིག་རེད། ད་ཟག་བཅས་ཟེར་ན་ཆི་ཟེར་ནི་རེད་ཟེར་ན། འཁོར་བའི་གནས་སུ་ཟག་པའམ་ལྷུང་བར་བྱེད་པས་ན་ཟག་བཅས་ཟེར་ནི་རེད། དེ་ཟག་བཅས་ལས་དང་ཉོན་མོངས་ཀྱིས་འཕངས་ནི་ཟིག་ཡིན་ནི་རེད། ད་ངར་འཛིན་གྱི་རྩ་བ་མ་རིག་པ་ཡིས་ཐུག་ནི་རེད། མ་རིག་པ་འདི་ཉོན་མོངས་པ་དེ་ཐམས་ཅད་ལ་ཁྱབ་བྱེད་ཟིག་རེད། དེ་ཡིན་སོང་ན་གོ་རྩ་ཉན་དེའི་ཐོག་ནས་བཤད་ན། ད་འུ་ཅག་གི་བདེ་བ་རེད་བསམ་གི་འདུག་རྒྱུ། དེ་ལུས་སེམས་ཀྱི་བདེ་བ་གང་ཅན་པོ་ཡིན་ན། ད་ངོ་མའི་དོན་ན་བསྐོར་སོང་ན་བདེ་བ་ཅིག་ཡིན་ནི་མ་རེད། སྡུག་བསྔལ་ཡིན་ནི་རེད། དེ་བདེ་བ་དེའི་རྒྱུ་དགེ་བ་ཟིག་བསགས་ཁ་ཡོད་རྒྱུ་བོ་དེ་ཡང་ཟག་བཅས་ཀྱི་དགེ་བ་ཡིན་ནི་རེད། འདིའི་བསོད་ནམས་ཀྱི་ཚོགས་རེ་རྫོགས་ན་མང་གི། ཡེ་ཤེས་ཀྱི་ཚོགས་རྫོགས་ནི་མ་རེད། ཟག་བཅས་ཀྱི་བདེ་བ་འདི་བདེ་བ་ངོ་མ་ཡིན་ནི་མ་རེད། དེ་ཟེར་དོན་ཆི་ག་རེད་ཟེར་ན། འུ་ཅག་གིས་བདེ་བ་མྱོང་མ་མྱོང་བསྡད་བསྡད་གི། དེ་དམྱལ་བའི་སེམས་ཅན་ནི་བསད་བཞག་ན་བདེ་སྣང་ཤར་ནི་རེད་ཟེར་ན་འདྲ་འདྲ། ད་སྡུག་བསྔལ་རགས་པ་མངོན་གྱུར་བ་ཅིག་ཞིག་ཆུང་ནས་གནས་སྐབས་དེ་བདེ་བ་ཟེར་ཁ་ཡོད་ཁོ་ནི་རེད་མང་གི། དོན་གྱི་འདི་ཚོ་སྡུག་བསྔལ་ཏག་ཏག་ཡིན་ནི་རེད། དེ་ཡིན་སོང་ན་འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ལས་མ་འདས་ནི་ཟིག་ཡིན་ནི་རེད། ད་འཁོར་བ་གང་སྐྱེས་ན་སྡུག་མི་བསྔལ་ས་ཟིག་མ་ཡོད་ནི་རེད། ད་དྲག་ག་འགྲོ་བོ་ལྷ་དང་མི་གཉིས་ཀ་ཡིན་ནི་རེད། རེད་ད། དེ་གཉིས་ཀ་ལ་ཡང་སྡུག་བསྔལ་མེད་ས་ཡོད་ནི་མ་རེད། དེ་བརྩིས་ན་ཨ་ལས་ཁྱོད་ལྷ་ཡུལ་སོགས་སྡུག་བསྔལ་ཅན་ཟིག་རེད་ཟེར་གྱི་ཡོད་ད། ལྷ་ཡུལ་ལྷ་གི་བདེ་བ་བརྩི་དུས་ཅི་འདྲ་ཟིག་ཅི་འདྲ་ཡོད་གི་བསམ་ན། དེ་ཡང་འཁོར་བས་བསྡུས་པ་ཡིན་དུས་ཅི་ཐ་ཐབས་ཟིག་ཡོད་ནི་མ་རེད། དེ་མགོན་པོ་ཀླུ་སྒྲུབ་ཀྱིས་ཚངས་ཉིད་ཆགས་བྲལ་བདེ་བ་ཐོབ་ནས། སླར་མནར་མེད་མེ་ཡི་བུད་ཤིང་གྱུར་པ་ཡི། སྡུག་བསྔལ་རྒྱུན་མི་འཆད་པ་བསྟན་མཛོད་ལོ་གསུངས་ནི་ཅན་པོ། ད་ལྷའི་བདེ་བ་དེ་མྱོང་ཚར། དེའི་ལས་འབྲས་བུ་ཟད་ཚར་དུས་དེ་དམྱལ་བའི་བུད་ཤིང་རེད་འགྱོ་རྒྱུ་ཅན་པོ་ཡིན་ནི་རེད། རེད་དེ་སྐྱེས་བུ་བློ་ཆུང་མངོན་མཐོ་ལྷ་མིའི་གོ་འཕང་དོན་གཉེར་བྱས་ན། དེ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་མཐོ་སྒྲུབ་བྱེད་སྐྱེས་བུ་ཆུང་ངུའི་ལམ་ཡང་བསྟན་ཡོད་ནི་རེད། ད་འཇིག་རྟེན་ཡང་དག་གི་ལྟ་ལ་བརྟེན། དགེ་སྡིག་རྒྱུ་འབྲས་ཀྱི་གཞུང་བཞིན་དུ་དྲངས་ན། ཕྱི་མ་ལྷ་དང་མིའི་གོ་འཕང་ཐོབ་ནས་ཤོར་ར། དེ་ཚེ་འདིའི་བདེ་སྐྱིད་རང་ཤུགས་ཀྱིས་ཡོང་ནི་རེད། དེ་ཡིན་ན་ཐམ་དང་པོ་མགོ་ནས་དེ་མ་སེམས་ཅན་ཐམས་ཅད་བདེ་གཟིགས་ཀྱི་ཆེད་ཆེན་པོའི་བློ་སྟོབས་མ་ཡོད་ཀྱི་སྔོན་ན། དང་པོ་ང་རང་ཉིད་ཚེ་འདིའི་མི་ཚེ་ཕྱི་མ། དེ་མི་ཚེ་ཕྱི་མ་ཕྱི་མ་ཡི་བདེ་གཟིགས་ཀྱི་ཐབས་དེ། དེ་ཚེ་འདི་ཡིན་ན་ལུས་སེམས་གཉིས་ཀ་བདེ་གཟིགས་ཀྱི་རྒྱུ་རྩ་དུ་བཙལ་ན། ད་འཇིག་རྟེན་ཡང་དག་གི་ལྟ་ལ་དད་པ་ཆེན་པོ། དེ་དགེ་བཅུ་སྒྲུབ་མི་དགེ་བཅུ་སྤང་ཡི་བསམ་གཟུགས་ཀྱི་ཏིང་ངེ་འཛིན་བསྒོམ་ན། དེ་མི་དང་ལྷ་ལུས་ཐོབ་ཡི་འདི་ཕྱིའི་བདེ་སྐྱིད་རང་བཞིན་ཤུགས་ཀྱིས་ཡོང་ནི་རེད། རེད་དེ། འདང་རྒྱག་ཤེས་ནི་ཟིག་གི་བསམ་བློ་བཏང་ན་དེ་གཅིག་ཕན་ཐོགས་མེད་གི་རེད། སྐྱེ་བ་གཅིག་ག་བདེ། སྐྱེ་བ་གཉིས་བདེ། དེའི་བདེ་གཟིགས་ཀྱི་མ་རྩ་འགྲོ་བ་ཟད་ཚར་དུས་དེ་མཐའ་རྒྱུ་ལྷུང་ས་གཅིག་མི་ཆོད། ད་གནམ་དང་བྱེ་ན་འཕངས་ན་ཤུགས་ཟད་དུས་ཐུར་ར་ལྷུང་རྒྱུ་མང་གི་ཡོད་ནི་མ་རེད། འདི་བྱ་བ་མཐའ་ཐུབ་ནི་བྱུང་བ་ཆུ་ཐུབ་ནི་ཟིག་མ་རེད་བསམ་ཡིན། དེ་ཕུ་གཡའ་མ་ཆག་ཆག་རྫ་གི་ཆག་ན་རྫ་མེད་ན་གཡའ་མ་ཆག་དོན་མེད་གི། མདོ་མུག་པ་ལང་ལང་མཚོ་ནས་ལོང་ན་མཚོ་མེད་གི། མུག་པ་ལང་དོན་མེད་གི། ཟག་བཅས་མི་བཅས་གི་དགེ་བ་བརྫིས་ན་མ་བརྫིས་ན་མདོ་བདག་འཛིན་གི་ཞེན་པ་འདི་མ་ཉན་ནི་རེད་གི་བསམ་ཡིན། དེ་བདག་མེད་གཏན་ན་ཕབ་སྟོང་ཉིད་ཀྱི་དོན་རེད་བསམ་བློ་བཏང་ན། ད་འདི་ལྟར་སྣང་བའི་ཆོས་འདི་ཐམས་ཅད་པོ་མེད་བཞིན་དུ་སྣང་བ། མདང་དགོང་གི་རྨི་ལམ་འདྲ་ཟིག་སྒྱུ་མ་མཁན་གྱི་མིག་འཕྲུལ་ལྟ་ནི་འདྲ་ཟིག་རེད་ཡོད་གི། བདེན་པར་གྲུབ་པ་ཡིན་ན་སྲབ་མོ་བརྟན་པོ་ཡིན་བསམ་གྱིས། དེ་བསྐལ་པ་ཆགས་ནས་བཟུང་སྟེ་ཡོད་རྒྱུའི་ཕ་ཨ་མྱེས་རི་སྒང་ཚུན་ཆད་ནས་འགྱུར་མ་མྱོང་ནས། ད་རི་གླིང་རྒྱ་མཚོ་འདི་ཚོ་ཡི་ཆ་བཞག་ན་དེ་ངོ་མའི་བརྟན་པོ་རེད་བསམ་མཁན་ཡིན་ནི་རེད། དེ་ངོ་མའི་འདང་ཟིག་བརྒྱབ་ན་དེ་སྲ་ཡོང་རྒྱུ་བརྟན་ཡོང་རྒྱུ་ཟིག་ཡོད་ནི་མ་རེད། དཔེ་ཆ་བཞག་ན་དབུགས་ཤིག་རྒྱབ་གི། དེ་སི་ཁྲོན་གངས་རི་འདི་ཚོ་ཡིན་མཚོན་ཁ་ཡིན་ན་སྤྲུལ་པ་ཆག་གི་གངས་རྒན་རེད། སྐྲ་ཤང་ཐིགས་པ་རེད་བསམ་ནི་རེད་ད། ད་དབུགས་ཆག་གི་ལུས་ཉམས་གི་བསགས་བཞག་ནས་སེམས་ཅན་མྱི་ལ་སོགས་པ་ཆགས་སུ་གི་མཐུན་སྣང་། དེ་འདི་རི་ཟིག་ཡིན་ནོ་མང་གི། འགྲོ་བ་གཞན་གི་མཐོང་སྣང་འདི་ལྟ་ཡིན་ཤེས་ནི་མ་རེད། ད་ཆུ་ཅན་ནས་གང་འགྲོ་རིགས་དྲུག་གི་དུས་ཡོང་དུས་དེ། དེ་མྱི་གཉིས་ལྔ་ཡི་ཆུ་རེད་མོ། ད་ནི་ལྷའི་གཉིས་ལྔ་ཡི་བདུད་རྩི་ཡིན་ནི་རེད། ཡི་དྭགས་ཀྱི་གཉིས་ལྔ་ཡི་རྣག་ཁྲག་དམྱལ་བའི་སེམས་ཅན་གྱི་གཉིས་ལྔ་ཡི་ཁྲོ་ཆུ་ཁོལ་མ་ཤར་ནི་ཆེན་པོ་དེ་མོ་ཟིག་ཡིན་ནི་རེད། དེ་ཡིན་སོང་ན། དེ་དབུགས་གཅིག་གི་གཡོན་ཟུར་གྱི་རྫ་རི་སྨུག་ལོག་འདི་དབུགས་གཅིག་གི་སྟེང་ན་རི་མགོ་ཟིག་རེད་བསམ་ནི་རེད། ནོར་བུའི་རྒྱལ་གྱི་སྟེང་ན་རིན་ཆེན་མཆོང་སྨུག་ལས་གྲུབ་པའི་སྐུ་མཁར་ཟིག་ཡིན་བསམ་ཁོ་ནི་རེད། དེ་དུ་མིན་ད་རུང་རི་ཟེར་གྱི་འདི་རྡུལ་ཕྲན་མང་བོ་ཟིག་ཕུང་པོར་སྤུངས་ཡིན། དེ་བྲག་རི་གངས་རི་ནགས་རི་རེད་སོང་ནི་རེད་མང་གི། ད་རྡུལ་ཕྲན་ཕྲ་མོ་གཉིས་ཀྱི་མི་ཐུབ་ཀྱི་ཏག་ཏག་ཤེས་བཞག་གི་ཆེ་ཤོག་ད། དེ་རི་ཟེར་གྱི་ཟིག་ཁ་ཁ་ན་ཡོད་ནི་མ་རེད། ད་གཡས་གཡོན་གྱི་ནགས་རི་འདི་ཚོ་ཡི་དཔེ་བླངས་ན་ཤིང་སྡོང་རེ་རེ་ཁ་ནས་ཁ་ཁ་བྱས་ཐོང་ད། དེ་ནགས་ཟེར་གྱི་ཚོགས་པ་ཟིག་མེད་འགྱོ་ནི་རེད་མོ། དེ་ཡིན་ན་དམག་དང་འཕྲེང་བ་གཡག་རྔ་དང་གནས་སྲང་ལ་སོགས་པ་མདོར་ན་འདྲ་འདྲ་ཡིན་ནི་རེད། ད་མང་པོ་སྤུངས་ཡོང་ནས་རྒྱུ་རྫུན་མ་ཟིག་མྱིང་རྫུན་མ་ཟིག་བཏགས་བཏང་ནི་རེད། ཐམས་ཅད་པོ་རྫུན་པ་ཡིན་ནི་རེད། དོན་ན་བདེན་པའི་གྲུབ་པ་ཟིག་ཡོད་ནི་མ་རེད། ད་ནང་གི་རྣམ་པར་ཤེས་པ་ཟེར་གྱི་རྣམ་རྟོག་དེ་གཟུགས་བསྟན་གྱི་མེད་ནས་དྲན་ཟིན་ད་ཡང་། སྐད་ཅིག་སྔ་ཕྱིའི་རྒྱུན་གྱི་ཐོག་ནས་འདང་རྒྱག་ཡོང་ན་དོན་ལ་མ་གྲུབ་གཞི་མེད་འཁྲུལ་བའི་རང་གཟུགས་དེ་ཨ་འཐས་བློ་གི་ཞེན་པ་ཙམ་ཟིག་ཡིན་ནི་རེད། དེ་ན་འདི་མེད་ནི་རེད་གོ། དེ་ལག་པ་གཉིས་ཐུག་དུས་ཚ་གཞི་ཟིག་དང་རྐང་བ་རྡོ་ཁེལ་ན་ན་གཞི་ཟིག་རྒྱུ་འདི་ཆི་རེད་གོ་ཟེར་ན། འདི་མེད་ལ་ཡོད་པར་སྣང་ནི་གི་འཁྲུལ་སྣང་ཟེར་ནི་རེད། སྣང་བཞིན་དུ་སྟོང་ལ་སྟོང་བཞིན་དུ་སྣང་ནི་གི་རྟེན་འབྲེལ་རེད། རྟེན་འབྲེལ་མིན་ན་སྟོང་ཉིད་ཀྱི་མཐུན་པ་གྲུབ་ནི་མ་རེད། ཁྱོད་མདང་གི་རྨི་ལམ་གཉིད་ནི་བོ་བདེན་པ་རེད་ཟེར་ནི་ད་རྫུན་པ་རེད་ཟེར་ནི། འདི་གཉིད་སད་པའི་སྣང་ངོ་ཡི་རྫུན་པ་ཡིན་ནི་རེད། མདང་རྨི་ལམ་ནང་གི་བུ་ཤི་ནི་བོ་དེ་དེ་རིང་དེའི་སྡུག་བསྔལ་སོགས་མི་དགོས། མདང་རྨི་ལམ་ནང་གི་རྒྱུ་གཉིད་ནི་བོ་དེ་རིང་དེ་བེད་སྤྱོད་ཡེད་རྒྱུ་ནི་མ་རེད། རྫུན་པ་ཟིག་རེད་མོ། ད་ནི་ད་རྨི་ལམ་རྨི་ལམ་ཁུར་གི་ངོ་ཤེས་ཡི་བདེན་ནི་རེད། དགའ་རྒྱུ་སྡུག་རྒྱུ་གཉིས་ཀ་ཡོད་ནི་རེད། མ་འཁྲུལ་བ་ཟིག་གི་ངོས་ནས་དེ་གཉིས་ཀ་འཁྲུལ་བ་ཡིན་ནི་རེད། ཉིན་དཀར་གི་དེ་རིང་གི་སྣང་བ་འདི་དང་མདང་དགོང་གི་མཚན་གི་རྨི་ལམ་དེ་གཉིས་ཀ་འཁྲུལ་བ་ཡིན་ནི་རེད། དེ་མངོན་ཤེས་ཅན་གཉིད་མེད་ནི་ཟིག་གི་ཟུར་གི་གཉིད་ངོ་ཡིན། དེ་གཉིད་དེ་རྨི་ལམ་གཉིད་ནི་བོ་གཅིག་ཤུགས་བསྟན་ནི་འདྲ་ཟིག་ཡིན་ནི་རེད། ད་འཁྲུལ་བ་འཁྲུལ་བའི་ངོ་ཤ་ཡི་བདེན་ནི་གི་དེ་ཀུན་རྫོབ་བདེན་པ་ཟེར་ནི་རེད། ད་དེ་ལྟ་བུའི་དོན་དེ་གོམས་ཆེ་ཧོ་ཡིས་ད་བདག་མེད་གང་འཚམ་རེ་རྟོགས་ཡོད་ཀྱང་། དེ་རང་ཉིད་ཁུར་མ་བདེ་དགོས་བསམ་རྒྱུ་ཞི་བདེའི་དོན་གཉེར་གྱི་བློ་དོར་མེད་ན་དེ་འཁོར་བ་ལས་ཐར་བའི་ཐར་པ་ཐོབ་ནི་རེད། ད་གཏན་བདེ་རྫོགས་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་མ་རེད། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་དེ་ཅན་པོའི་རིགས་ཅན་སྐྱེས་བུ་འབྲིང་གི་ངོ་སྐལ་དེ་བཀའ་དང་པོ་བདེན་པ་བཞི་ལས་བརྩམས་པའི་ཆོས་ཀྱི་འཁོར་ལོ་ཁུར་ཞིག་གི་བློ་དང་འཚམ་པར་བསྐོར་ན། ད་ངར་ཆ་གི་ཡིན་ན་ཚེ་འདིའི་མི་ཚེ་གི་ཕྱི་མ་བདེ་དགོས་ཤིག་དེ་ཚེ་རབས་གཏན་དུ་ང་འཁོར་བ་འདིའི་ནང་ནས་ཐར་དགོས་ཤིག་མང་གི། ད་སྐོར་ཚིག་བདེ་ཡང་སྐོར་ཚིག་སྡུག་འཇོག་གནས་སྐབས་བདེ་བ་ལྷ་མིའི་གོ་འཕང་ཐོབ་ཀྱང་ཉིན་ཚིག་དམྱལ་བའི་ནང་ལྷུང་དུས་སྡུག་ཆེ་ཤིག་རེད། ད་སྔ་ཡང་ལྷ་ལུས་མྱི་ལུས་ད་ཆི་མོ་བླངས་མེད་རྒྱུ་རེད། དེ་རྒྱལ་པོའི་ཁྲིམས་ཀྱི་སྲོག་ཆད་བཅད་རྒྱུ་ཅན་ཟིག་ཉི་མ་ཆ་ཟིག་ཕྱི་མཐུན་ཡིན་ནི་མཚམས་མ། ད་ཕྱིར་སྡུག་སོགས་ཡིན་རང་སྐྱིད་ཟིག་མང་གི་ཅང་མེད་གི། འཁོར་བ་འདི་མཐོ་དམན་གང་ང་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན་མིའི་དབུགས་དང་། དེ་སྲིན་མོའི་གླིང་ནང་ལྷུང་ནི་འདྲ་ཟིག་རེད་ཡོད་གི་བསམ་ཡིན། ད་ངེས་པར་འབྱུང་བའི་བློས་ཀུན་ནས་བསླངས་བསྡད་དེ། དེ་ལུང་སྡེ་སྣོད་གསུམ་འཆད་ཉན་ཡེ། ལམ་བསླབ་པ་གསུམ་ཉམས་ལེན་ཡེ། དེ་འདོད་ཆགས་ཀྱི་གཉེན་པོར་མི་སྡུག་པ། ཞེ་སྡང་གི་གཉེན་པོར་བྱམས་པ། གཏི་མུག་གི་གཉེན་པོར་དེ་རྟེན་འབྲེལ་སྒོམ་ཡེ། འགོག་སྙོམས་འཇུག་དང་འབྲེལ་བའི་བདག་མེད་ཀྱི་དོན་སྒོམ་ན་ཞི་བ་ཉན་རང་གི་གོ་འཕང་ཐོབ་ཐུབ་ནི་རེད། ཐོབ་ཐུབ་ནི་རེད། ད་དེ་ཅིག་མི་ཚང་གི་བོ། ད་ང་ད་སྡུག་བསྔལ་གི་ནང་ནས་ཐར་ས་ཡོད་གི། ད་ངའི་ཕ་ལྷག་ཐལ། ངའི་མ་ལྷག་ཐལ། ཁྱིམ་བཟའ་ཚང་སྤང་བར་རྒྱུ་དུ་ཕུ་ནུ་ཉང་ཧྲང་ད་དགའ་ཉེ་མཐུན་གསུམ་ཚང་མ་ཤོད་ཀྱི་རེད། དེ་དུ་ཆ་བའི་བསམ་བློ་ཟིག་མ་བཏང་ཡིན། ངའི་རང་གི་སྐལ་ལྡན་ཟིག་ཡིན་ན་བའི་མཐའ་མ་རེད། དེ་མི་ཚད་གི་ཡུལ་སྡེ་ཚོ་བ་དེ་དང་འདྲ་འདྲ་གི་རང་ཆི་འདྲ་རོགས་རེད། དེ་བདེ་བ་འདོད་ནས་སེམས་ཅན་སྲོག་ཆགས་བསད། ད་ལྟའི་དགྲ་འདི་ཚོ་ཡི་བསམ་བློ་བཏང་ན་འདི་ཆ་གི་སྐྱེ་བ་སྔ་མ་འགའ་རེ་གྲོགས་ཡིན་ནི་མི་ཚད་གི་ཕ་མ་ཡིན་ནི་རེད། དེ་ཚེ་སྟོད་ཡིན།